དགེ་འདུན་གྱི་དཀོར་ལ་འབབ་པའི་སྡིག་པ་སོགས་ད་ང་ཚོ་གཟབ་གཟབ་ཞིག་གནང་རོགས་བྱེད། ད་ལྟ་འདི་ཁྱིམ་ཚང་ནང་ལ་གྲྭ་པ་ཡིན་རྒྱུ་འདྲ་ཡིན་ན་ང་ཚོ་གཟབ་གཟབ་བྱེད་དགོས་རེད། གྲྭ་པའི་འདུ་བ་ནས་དང་ཅིག་དགོན་པའི་འདུ་བ་ནས་ལེན་བྱས་ཅིག་ཟ་གི་འདུག་ཡག་གི་དགེ་འདུན་གྱི་དཀོར་ཟ་ཅིག་ཡོད་རེད་པ། འོ་དེ་ཁྱིམ་པ་མི་ནག་ཁར་ཕྱིན་རྒྱུ་ཅིག་དེ་ཟ་ཡག་ད་དཔེར་ན་སྤུ་གུ་འདུ་བ་ཅིག་དགོན་པ་བྱས་བྱས་ཅིག་ཡོང་འབབ་ཆེན་པོ་ཞིག་ཡོད་རེད་པས། སྤུ་གུ་འདུ་བ་ནས་ཅིག་ཡོང་འབབ་དེ་ཚོ་དེ་ཁྱེར་ཡོང་བྱས་དེ་ཁྱིམ་ཚང་ནང་འདུ་བ་ཅིག་འགྲོ་སོང་བཏང་འདུག་ཡག་སོ་ད། ཇ་མར་ཉོས་འདུག་ཡག་སོ་འདྲ་ད། ཁྱིམ་ཚང་ནང་འདུ་བ་ཅིག་འདུ་བ་དེ་ཅིག་ཨབ་རྒྱག་སོ་ད་འདྲ་བྱེད་ཀྱི་འདུག་ད་དེ་ཐབས་སྡུག་ཞེ་པོ་ཅིག་དགེ་འདུན་གྱི་དཀོར་འདི་དགེ་འདུན་གྱིས་འཇུ་གི་རེད། རྨ་བྱས་དུག་འཇུ་དགེ་འདུན་གྱིས་དཀོར་འཇུ་ཟེར་གྱི་འདུག་ག་སྡོམ་པའི་དངོས་གནས་རེད། ཡིན་ནའི་ང་ཚོ་ཁྱིམ་པ་མི་ནག་རྩ་བ་ཉིད་ནས་འཇུ་གི་མ་རེད་འདི། རྩ་བ་ཉིད་ནས་འཇུ་གི་མ་རེད། ད་ཁྱིམ་པ་མི་ནག་ལ་འདི་ག་རེ་ཆགས་རེད་ཟེར་ན་དུག་ཆགས་རེད། ག་ལ་ཕྱིན་ན། ངས་འདི་ཉིན་དེ་ད་ལུང་དྲ་ལས་མང་པོ་ཞུས་ཡིན་པ། གསུང་ཆོས་ཀྱི་གསོལ་ཇ་དང་བག་ལེབ་དང་ཅིག་ཏུ་ཞལ་ལག་སོགས་ལ་ད་ཐུག་པའི་སོགས་ལ་བཏང་གི་འདུག་འདི་ཞུས་ཨ། དེ་ཁ་ཁྱེད་ཉེ་བ་ཡོད་མ་རེད། དེ་མིན་པའི་ནམ་རྒྱུན་ཡང་ང་ཚོ་དགོན་པའི་ནང་ལ་ཧམ་པ་ཆེ་ཆེ་ལག་པ་རྒྱག་གི་འདུག་ཡ། དེ་མ་གཞི་མ་གཏོགས་ཡང་ང་ཚོ་དེ་ཏག་ཏག་དེ་མ་རེད་ད། དེ་དགེ་འདུན་གྱི་དཀོར་ཟ་ཆགས་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་ད། ཧ་ལས་པའི་དཀའ་ལས་ཁག་པོ། ཧ་ལས་པའི་དཀའ་ལས་ཁག་པོ་ཆགས་རེད། སྔོན་མ་སྟག་འཚེར་ལ་ཡང་དུད་ཚང་ཆེན་པོ་ཞེ་པོ་ད་ཧ་ལས་པའི་དུད་ཚང་ཆེན་པོ་ཆགས་རེད། ཕུ་ལ་ཡར་འབྲོག་པ་བྱས་ཕལ་ཆེར་ནོར་1000་ལྷག་ཙམ་མེད་འགྲོ། མཛོ་མོ་19400་ལྷག་ཙམ་ཆགས་ས། དུད་ཚང་ཆེན་པོ་ཞེ་པོ་ཅིག་རེད་ཤག་སྟག་འཚེར་ཕུ་ལ། ཧ་ལས་པའི་དུད་ཚང་ཆེན་པོ་ཞིག་ཤག་གཡོག་པོ་མང་པོ་འདུག་ག་འོག་ལ་མ་གཡོག་པོ་མང་པོ་ཞེ་པོ་ཅིག་ཨ་ནི་དེའི་བུ་གཅིག་ཡོད་རེད། སྔོན་མ་རྣམ་རྒྱལ་གྲྭ་ཚང་གི་དབུ་མཛད་རེད། རྡོ་རྗེ་སློབ་དཔོན། རྒན་རྩ་ཆེན་པོ་ཞེ་པོ་བྱུང་བ་རེད། ཡག་པོ་ཞེ་པོ་ཅིག་ཨ་རྒན་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གནང་བསྡད་པའི་ཁ་ཐུག་ལ་ཡང་། ད་རྣམ་རྒྱལ་གྲྭ་ཚང་གི་གཞིས་ཀ་མང་པོ་ཞིག་འཕན་པོའི་ནང་ལ་ཡོད་རེད། ཨ་འཕན་པོའི་ནང་ལ་ཡང་། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་གྱི་ལུགས་སྲོལ་དེ་དང་ཁྲིམས་རེ་བྱས་བྱས། རྩེའི་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་ཆགས་ཕྱིན་ན་འཕན་པོའི་ནང་ལོ་གསུམ་གཞིས་ཀ་ཟིན་ག་འགྲོ་དགོས་འདུག་ཨ་འདིའི་གཞིས་ཀ་ཟིན་དུས་པོ་ལོ་ལ་ཡང་། འདི་ནས་འབྲུ་དང་བལ་དང་ཤ་དང་དེ་ནས་དངུལ་སོགས་ད་དེ་ཚོ་དངུལ་དེ་གལ་ཆེ་མ་འབྲུ་དང་བལ་སོགས་འདྲ་ཡིན་གྱི་རེད། དེ་ནས་མདུན་ཞུས་འདྲ་ཕ་གི་རྣམ་རྒྱལ་གྲྭ་ཚང་རྩེ་ལ་ཡར་སྐྱེལ་དགོས་དེ་རྩེ་ལ་ཡར་སྐྱེལ་ཡག་གི་ཚབ་ལ་ཡར། ཁོ་རང་ནང་ལ་ཏིག་ཤོར་དྲག་ཁོ་རང་ནང་ལ་ཏིག་ཤོར་འདུག་ག་ད་རེ་རེ་ཤོར་འདུག་འདུག་ཨ་ནི་གཅིག་ནང་ལ་མར་ཉམས་ཡག་གུ་ཡག་རྟགས་བསྟན་འདུག་འདུག་ནོར་ལ་གཅིག་ནད་ཡམས་སྡུག་ཅག་ཞེ་པོ་ཅིག་བྱུང་ཞིང་ལོ་རེ་རེ་ནོར་200་ཙམ་30་ཙམ་གྲོངས་ཕྱིན། ཡར་ཤ་མ་ལ་ཡར་རྒྱུ་ནི་མེད་ཅེས་འོ་མ་ལྟ་བེ་རྒྱུ་ནི་ཉུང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 ་ཞིག་གཞུག་དེ་ནོར་གང་ག་བེ་རྩ་སྟོང་ཞིག་ཆ་ཚང་རྩ་སྟོང་ཞིག་ཞིང་ཁ་ཡི་མ་རྒྱབ་ཞིག་ཨ་ནི་པ་ཕ་གྲོངས་ཨ་མ་གྲོངས་གང་ཞིག་བེ་མི་ཤིང་སྡོང་ཆགས་འདུག་ག་གཞུག་གཞུག་ལ། 抖音。